གྲོས་ཚོགས་ནི་ཨ་རིའི་གཞུང་གི་ཁྲིམས་བཟོ་ཡི་སྡེ་ཚན་ཞིག་ཡིན་པའི་ཆ་ནས། གྲོས་ཚོགས་ཀྱིས་རྒྱལ་ཁབ་ཀྱི་ཁྲིམས་འཆར་འདོན་རྒྱུ་དང་བཅའ་ཁྲིམས་གཏན་འབེབས་ཀྱི་རྐང་འགན་འཁུར་གྱི་ཡོད་ཀྱང་། ཉེ་བའི་ལོ་ཤས་རིང་ནས་མཚན་རྟགས་བསྐྱོན་ཆེད་སྲིད་འཛིན་གྱི་ཕྱག་ཏུ་ཕུལ་བའི་ཁྲིམས་འཆར་ཇེ་ཉུང་ནས་ཇེ་ཉུང་ཡིན་པ་རེད། 2023ལོ་ནས་བཟུང་སྟེ་གྲོས་ཚོགས་སྐབས་118པས་ལོ་ཧྲིལ་པོ་གཅིག་གི་རིང་ལ་ཁྱོན་ཁྲིམས་འཆར་34ལས་གཏན་འབེབས་བྱས་མེད་ཅིང་། གྲོས་ཚོགས་སྐབས་108པ་དང་སྐབས་98པས་སྔ་ཕྱིར་ཁྱོན་ཁྲིམས་འཆར་གྲངས་197ཅན་ཞིག་དང་ཁྲིམས་འཆར་221བཅས་གཏན་འབེབས་བྱུང་ཡོད་པ་རེད། གནས་སྟངས་དེ་ནི་སྲིད་དོན་མཐའ་གཉིས་སུ་ལྷུང་ཐལ་ཆེ་བ་ལས་བྱུང་བ་ཙམ་མ་ཟད། གྲོས་ཚོགས་གོང་འོག་གཉིས་ཕན་ཚུན་དབང་ཚད་འདྲ་མཉམ་ཡོང་ཐབས་དང་ཐུན་མོང་མ་ཡིན་པའི་སྒྲོམ་གཞི་ཡི་འགྲོ་སྟངས་ཀྱིས་བསྐྱེད་པའི་འབྲས་བུ་ཞིག་ཀྱང་ཡིན་པ་རེད། གྲོས་ཚོགས་གོང་འོག་ལ་དབྱེ་བའི་ཁྲིམས་འཛུགས་ཀྱི་སྒྲོམ་གཞི་ཡི་འགྲོ་སྟངས་དེ་བཞིན་ཐོག་མར་དབྱིན་ཇི་ཡི་གྲོས་ཚོགས་ལས་བྱུང་ཞིང་། གྲོས་ཚོགས་འོག་མས་མི་མང་གི་མངོན་འདོད་མཚོན་པ་དང་། གྲོས་ཚོགས་གོང་མ་དེ་རིམ་བཞིན་ཆེད་མཁས་པའི་ལས་ཁུངས་ཤིག་ཏུ་གྲུབ་སྟེ། དངོས་སུ་ཁྲིམས་ཆགས་རྒྱུ་ཡི་ཁྲིམས་ཀྱི་འཆར་ཟིན་ལ་ཞིབ་བཤེར་རྟོག་དཔྱོད་བྱ་རྒྱུ་དེ་ཡིན་པ་རེད། ཨ་རིའི་རྒྱལ་ཁབ་ཀྱི་སྲོལ་གཏོད་མཁན་མེས་པོ་དམ་པ་ཚོས་དམིགས་བསལ་གྱི་སྒྲོམ་གཞི་ཞིག་བཟོས་ཤིང་། ཨ་རི་དེ་བཞིན་དང་ཐོག་བདག་དབང་ལྡན་པའི་ཁྲིམས་འགོ་རང་བཙན་གྱི་མངའ་སྡེ་ཡིས་གྲུབ་པའི་མཉམ་འབྲེལ་གྱི་གཞུང་བཙུགས་པ་ནས་བཟུང་། ས་ཁྱོན་འདྲ་མཉམ་ཡིན་མིན་ལ་མ་ལྟོས་པར་མངའ་སྡེ་སོ་སོ་ཡི་ས་ཁོངས་ལ་གཞི་བཅོལ་ནས་འཐུས་མི་གཏོང་བ་དང་། མི་འབོར་མང་བའི་མངའ་སྡེ་རྣམས་ཀྱིས་མི་འབོར་གྱི་ཚོད་ཀྱིས་ནུས་ཤུགས་ཆེན་པོ་ཕུལ་ཡོད་པའི་དབར་ལ་འགལ་ཟླ་ཡོད་པ་རེད། གྲོས་ཚོགས་གོང་འོག་གཉིས་སུ་ཕྱེ་བ་དེས་གོང་ཞུས་འགལ་བ་དེ་ལ་ལ་ཉག་མཛོ་འཛིན་སྐྱོང་ཐུབ་ཡོད་ཅིང་། གྲོས་ཚོགས་འོག་མ་ནས་མངའ་སྡེ་སོ་སོ་ཡི་མི་འབོར་ལ་དཔག་པའི་འཐུས་མི་ཡི་གདན་གྲངས་བགོ་བཤའ་རྒྱག་རྒྱུ་དང་། གྲོས་ཚོགས་གོང་མའི་འཐུས་མི་ནི་མི་འབོར་སོགས་རྐྱེན་གཞན་ལ་ལྟོས་མེད་པར་གདན་གྲངས་མང་ཉུང་འདྲ་མཉམ་ཡིན་པ་རེད། མངའ་སྡེ་སོ་སོའི་འཐུས་མིའི་གྲངས་ཀས་ཁོ་ཚོའི་སྲིད་འཛིན་འོས་འདེམས་ཀྱི་ནང་ནས་འོས་ཤོག་མང་ཉུང་ལའང་ཐག་གཅོད་བྱེད་ཀྱི་ཡོད་ཙང་། དེས་མངའ་སྡེ་ཆུང་ཕྲན་གྱི་འོས་འཕེན་མི་མང་ལ་ནུས་ཤུགས་དེ་བས་ཆེན་པོ་ལྡན་བཅུག་ཡོད་པ་རེད། དེང་སྐབས་གྲོས་ཚོགས་གོང་མ་ལ་འཐུས་མི་100ཡོད་ཅིང་། མངའ་སྡེ་རེ་རེ་ལ་འཐུས་མི་གདན་གྲངས་གཉིས་རེ་ཡོད་པ་དང་། གྲོས་ཚོགས་འོག་མ་ལ་ཁྱོན་འཐུས་མི་435ཡོད་པར། འཐུས་མི་རེ་རེ་ཡིས་ཧ་ལམ་མི་འབོར་འབུམ་བདུན་དང་ཁྲི་དྲུག་ཡོད་པའི་ས་ཁུལ་གྱི་སྐུ་ཚབ་མཚོན་གྱི་ཡོད་པ་རེད། གྲོས་ཚོགས་གོང་འོག་གཉིས་ཀ་ཡིས་ཁྲིམས་འཆར་བཏོན་ཏེ་འོས་བསྡུ་ཡི་ལམ་ནས་ཁྲིམས་བཟོ་གི་ཡོད་ཀྱང་། དཔྱ་ཁྲལ་ཁྲིམས་འཆར་འདོན་རྒྱུ་དེ་གྲོས་ཚོགས་གོང་མ་ལ་མ་གཏོགས་དབང་ཚད་མེད་པ་རེད། གྲོས་ཚོགས་འོག་མའི་ཁྲིམས་འཆར་དེ་གྲོས་ཚོགས་འོག་མའི་ཚོགས་གཙོ་ཡི་ལྷན་ཚོགས་སུ་ཕུལ་རྗེས་ཁྲིམས་འཆར་འདོན་ཆོག་པ་དང་། གྲོས་ཚོགས་གོང་མའི་ནང་ལ་ཁྲིམས་འཆར་ཞིག་འདོན་པར་ཚོགས་ཐོག་ཏུ་ཡོད་པའི་འཐུས་མི་གང་རུང་ཞིག་གིས་འདོན་ཆོག་གི་ཡོད་པ་རེད། སྲིད་འཛིན་གནས་དབྱུང་གི་དོན་གནད་ཀྱི་ཐད་ལ་གྲོས་ཚོགས་གོང་འོག་གཉིས་ཆ་ལ་སོ་སོ་ལ་འཁྲི་བའི་འགན་ཁུར་ཡོད་ཅིང་། གྲོས་ཚོགས་འོག་མས་གྲོས་འགོ་བཏོན་ནས་ཉེས་འཛུགས་བྱ་རྒྱུ་ཡིན་མིན་འོས་བསྡུ་བྱ་དགོས་པ་དང་། གྲོས་ཚོགས་གོང་མས་འོས་བསྡུ་བརྒྱུད་ནས་ཉེས་པ་ཡོད་མེད་ཀྱི་གཅོད་རྒྱ་བཏང་ཆོག་གི་ཡོད་པ་རེད། དེ་ལས་གཞན་པའི་ཁྱད་པར་ཆེ་ཤོས་ཤིག་ནི་དུས་ཚོད་བཀག་ནས་བར་ཆད་གཏོང་བའི་ལམ་སྲོལ་དེ་ཡིན་ཞིང་། བར་ཆད་གཏོང་བའི་ལམ་སྲོལ་ཞེས་པ་ནི་ཐབས་ལམ་ཞིག་སྟེ། གྲོས་ཚོགས་གོང་མའི་འཐུས་མི་ལྔ་ཆ་གསུམ་གྱི་དགག་བྱ་བྱུང་བ་ལས་གཞན། གྲོས་ཚོགས་གོང་མའི་འཐུས་མི་གང་རུང་ཞིག་གིས་དུས་ཚོད་ལ་བཀག་རྒྱ་མེད་པར་བགྲོ་གླེང་ནར་འགྱངས་ཀྱིས་འོས་བསྡུ་ལ་བཀག་འགོག་དང་བར་ཆད་བཏང་ཆོག་གི་ཡོད་པ་རེད། དང་ཐོག་དེ་ནི་ཛ་དྲག་གི་སྐབས་ལ་དམིགས་པའི་བྱེད་ཐབས་ཤིག་ཡིན་ཡང་། བར་ལམ་སྲིད་དོན་ཕྱོགས་གཉིས་སུ་ལྷུང་ཐལ་ཆེ་བའི་རྐྱེན་གྱིས་བར་ཆད་གཏོང་བའི་ལམ་སྲོལ་དེ་བཞིན། གྲངས་ཉུང་ཚོགས་པས་གྲངས་མང་ཚོགས་པས་བཏོན་པའི་ཁྲིམས་བཟོ་སྤྱི་དང་བྱེ་བྲག་ཡོད་ཚད་ལ་ཇི་སྲིད་བར་འགོག་རྐྱེན་བཟོ་བྱེད་ཀྱི་ལག་ཆ་རྟག་བརྟན་ཞིག་ཏུ་ཆགས་ཡོད་ཅིང་། དོན་དངོས་ཐོག་ད་ཆ་གྲོས་ཚོགས་གོང་མའི་ནང་ལ་ཁྲིམས་འཆར་ཞིག་གཏན་འབེབས་ཡོང་བར་འོས་གྲངས་བརྒྱ་ཆ་60ཐམ་པའི་ཡན་ལ་མ་ལོངས་ཚེ་ཁྲིམས་གཏན་འབེབས་བྱ་ཐུབ་ཀྱི་མེད་པ་རེད། གྲོས་ཚོགས་འོག་མའི་ནང་བར་ཆད་གཏོང་བའི་དུས་ནར་བགྲོ་གླེང་གི་ལམ་སྲོལ་ཞེས་པ་མེད་ཅིང་། མང་མོས་བྱུང་ན་འགྲིག་གི་ཡོད་པ་དང་། མཐར་ཁྲིམས་འཆར་ཅི་ཞིག་ཡིན་ཡང་གྲོས་ཚོགས་གོང་འོག་གཉིས་ཆ་བརྒྱུད་ཁྲིམས་ཆགས་དགོས་པ་དང་། གྲོས་ཚོགས་གོང་འོག་གཉིས་ཀ་ལ་སྲིད་དོན་ཚོགས་པ་ཐ་དད་ཀྱིས་སྟངས་འཛིན་བྱས་ཚེ་ཕྱོགས་གཉིས་ཕན་ཚུན་ཁས་ལེན་བྱེད་ཁག་ཆེ་བས། ལྷག་ཏུ་ཁྲིམས་གཏན་འབེབས་ཡོང་རྒྱུ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ཉེ་བའི་ལོ་ངོ་བཅུ་གྲངས་འགའ་ཤས་རིང་ལ་སྲིད་དོན་ཚོགས་པ་གཉིས་བར་ལ་འཐེན་འཁྱེར་བྱེད་ཐལ་ཆེ་བའི་དབང་གིས་མཚམས་མཚམས་ལ་མི་མང་ནང་ནས་གྲོས་ཚོགས་གོང་འོག་གི་སྒྲོམ་གཞི་ལ་འགྱུར་བ་གཏང་དགོས་པ་དང་། བར་ཆད་གཏོང་བའི་ལམ་སྲོལ་ལ་འགྱུར་བ་གཏང་དགོས་པའི་བསམ་འཆར་ཡོང་གི་ཡོད་ཅིང་། ཐ་ན་ཁག་ཅིག་གིས་གྲོས་ཚོགས་གོང་མ་དེ་རྩ་བ་ནས་མེད་པར་བྱས་ནས་གྲོས་ཚོགས་གཅིག་གི་ལམ་ལུགས་སུ་བསྒྱུར་དགོས་པའི་བསམ་འཆར་ཡང་འོང་བཞིན་ཡོད་མོད། འོན་ཏེ་སྒྲོམ་གཞི་དེ་བཞིན་ཨ་རི་ཡི་རྩ་ཁྲིམས་སུ་འཁོད་ཡོད་ཙང་། གཅིག་བྱས་ན་གྲོས་ཚོགས་གོང་འོག་གཉིས་ཀྱི་སྒྲོམ་གཞི་དེ་བཞིན་ང་ཚོ་ཡི་བློ་ཡི་དཔོག་ཚོད་ཀྱི་རིང་ལ་མུ་མཐུད་ནས་རྒྱུན་གནས་ཐུབ་སྲིད་པ་རེད།